Welcome to འདམ་གཞུང་། ཨོ། འདམ་གཞུང་། འདམ་གཞུང་། འདམ་གཞུང་ཨ། 长得好，欧美的在哪？ རེད། 刷酸 刷酸 རེད་རེད་རེད། 水杨酸 ཟེར་ཅོག་རེད། 水杨酸 ཟེར་ཅིག་བེད་སྤྱོད་བཏང་ད། ཐོབ་ཐོན་ན 水杨酸 ཟེར། དམར་མོ་ཅོག་རེད། ཆུང་ཆུང་དམར་མོ་ཅིག་རེད་ཤག་ཟེར། ཁོ་ནི་ག་རེ་ནི་ཡར་ལངས་ད་ཟེར། ངས་འདི་བཤད་ཁྲབ་ད་ཟེར། ག་རེ་རང་ངའི་དཔོན་པོ་རེད་ཟེར་བས། ཟེར་བ། ཡར་ལངས་ཟེར་ན་ལངས། མར་བསྡད་ཟེར་ན་བསྡད། འདུག་ཟེར་ན་གཅིག་བསྟན་ད་ཟེར་ན་བསྟན། བཤད་འཁྲབ་ཟེར་ན་འཁྲབ་ཆོག་རེད་པས། ང་བུ་མོ་ཡིན་ཙང་ཨེ། བོད་ག་ནས་ཡིན་པ་ཟེར། ལྷ་ས་འཕན་པོ་ནས་ཡིན་ལ། ལྷ་ས་ལྷ་ས་ལྷ་ས། དབུས་གཙང་དབུས་གཙང་དབུས་གཙང་བུ་མོ། Especially making short videos. Yeah, I know. Girls from Lingzhou are the prettiest. I'm not sure. ད་ས་ཆ་ག་བ་ཡིན་ནའི་ལས་སྙིང་རྗེ་པོ་འདྲ་ཡོད་རེད། བུ་མོ་ཆ་ཚང་ལོ། 好好看 ས། དངོས་གནས་ངའི་ལས་ཉལ་ཁང་གི་གློག་དེ་སྐྱོང་མ་གནང་ཉན་ཞིབ་འདྲ་ཁོང་ཚོ། ང་རྟག་པར་བསྡད་བསྡད་ད་ཁྱེད་རང་ཚོ་འོ་འདྲ་བྱས་ན་སུ་ཏོ། ཉལ་ཁང་ནང་སླེབས་ད་གློག་དེ་གསལ་པོ་ཞིབ་ཅིག་ཡོད་འདྲ། Where are you from? ང་ལྷ་ས་འཕན་པོ་ནས་ཡིན་ཆེ། བ་ཏུང་ཀྲོང་བ་བོད་རིགས་མང་པོ་འདུག་ག་ས། ཨོ་ཙེ་ཨོ་ཙེ། ཨོ་ཙེ། ཁྱེད་རང་གི་སྒལ་པའི་འོག་ཐོབ་དེ་སུ་ཡོད་པས། སྒལ་པའི་འོག་ཐོབ་དེ་ནི་The Ordinary གི་水杨酸། The Ordinary. THE Ordinary. ORDI Ordinary. NARY. The Ordinary. ཨ་ཅག་健身བྱེད་ཀྱི་ཡོད་པས་ཟེར། 健身བྱེད་ཀྱི་ཡོད། Change yourself. Okay. Hi, sir. Hi, Ordinary. Yes, The Ordinary གི་水杨酸 ཟེར་བེད་སྤྱོད་བཏང་ད། དམར་མོ་ཅོག་རེད། སྒལ་པའི་རྒྱབ་ལོགས་ལ་ཐོབ་དང་འདྲ་ནི་ཏེས་ཏེས་ཆགས་འདུག་ཡིན་ནའི་ལས། 硫磺皂 བེད་སྤྱོད་བཏང་ན་ད་ཡག་པོ་འདུག་ངས་བྱས་ན། Good night ཟེར། གཉིད་སྐྱིད་གཉིད་སྐྱིད། 比骷髅子还酷的男人。 Wow. མི་མགོར་སྟེར་སྟ་བྱ་ད། 白色། འོ་དེ་རེད། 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 ངའི་གཟུགས་པོ་དང་གདོང་བྱས་འདུག་ནོ། གཟུགས་པོ་ནག་པོ། འོ་དེ་རེད། འོ་དེ་རེད། ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་རེད་པས་ཟེར། རེད་རེད་རེད། I feel my pronunciation sounds so weird. That's okay. I feel like every people have accent. Especially if you go to the New York, your accent can be sexy. It can be your identity thing. So you just don't care about the accent. ཁ་སྐད་དང་འདྲ་ཏོག་ཙམ་དག་པོ་དང་འདྲ་མ་བརྒྱབ་ན་ཁྱད་པར་མ་རེད། དཔེ་ཆ་བཞག་ན་རྒྱ་གར་མི་ལས་རྒྱ་གར་གྱི་སྐད་ཀྱི་ཨིན་ཇི་དེ་སྐྱོ་གོ་རེད། དེ་ཁྱད་པར་མ་རང་སྒྲ་ཐོས་ཙམ་བྱུང་བྱས་མི་ཧ་གོ་ཡིན་ན་འགྲིག་གོ་རེད། སྐད་ཡིག་ཟེར་དེ་རང་གི་ལབ་མི་ལས་ཧ་གོ་ན་སྐད་བརྡ་དེ་འཕྲོད་ན་དག་རེད། 腋下黑怎么办？我也腋下黑呀。 主播ག་ནས་རེད་ཟེར། ལྷ་ས་འཕན་པོ་ནས་རེད། 说话好好看 ཟེར་རེད་དོ། 噔噔噔噔。 འདི་སུ་མེད་པས། 嗨嗨妹妹扎哇妹扎那滴哩滴。 ཆུམ་ཀ། རྒྱ་གར་སྐད་ལ་ཆུམ་ཀ་ཟེར་སི། ཤོ། འདི་ག་རེ། ལག་པ་འདི་དག་ལ་ཆུམ་ཀ་ཟེར་སི་རྒྱ་གར་སྐད་ལ། ག་ནས་ཉོས་པ་ཟེར། ངས་དེ་དུས་རྒྱ་གར་ཚོང་ཁང་ལོག་པ། འོ་རྒྱ་གར་ཚོང་ཁང་ཅིག་ནས་ཉོས། It's so pretty. 北藏的嘛，མ་རེད། 硫磺皂 smells not good, I know, but it help. རོགས་པ་ཡིན་ནའི་ཕན་གི་འདུག་ག་དྲི་མ་ངན་པོ་ཡིན་ནའི་ཕན་གི་འདི་硫磺皂 ཟེར་དེ། དངོས་གནས་སྒལ་པའི་རྒྱབ་ལོགས་ཀྱི་འདི། ཐོབ་པ་འདི་གས། 看看今天的 OOTD, OOTD 是 OK. Okay, let me do this. 下次 帅哥姐姐点我去那走。 ད་དེ་རིང་ཉལ་ཁང་ནང་ལོགས་ནས་མར་ཐོན་ཚར་ཚེ་བྱས་ཚེ་帅哥 ད་བྱུང་མ་སོང་། Hot girl, thank you. ཨ་ཅག་དེང་གི་ལམ་རྒྱུ་硫磺皂 རུ་པའི་ག་ནས་ཉོ་རེད་ཟེར། 淘宝 དང་抖音 དང་ཆ་ཚང་ནས་ཉོ་ཡ་འདུག་གོང་ནས་ཆུང་ཆུང་ཤ། ཨ་ཅག་བོད་ག་ནས་རེད་ཟེར། ཨ་ཅག་ལྷ་ས་ནས་རེད། ལྷ་ས་འཕན་པོ་ནས། འཕན་པོ་ག་ནས་རེད་ཟེར། ལྷ་ས་འཕན་ག་ནས་རེད་ལབ་ར། ལྷ་ས་ནས་རེད་ལབ། ལྷ་ས་ག་ནས་རེད་ལབ། འཕན་པོ་ནས་རེད་ལབ། འཕན་པོ་ག་ནས་རེད་ལབ་ར་བ། 有两个商店 ཟེར། འདི་ཚོང་ཁང་དེ་འདྲ་མ་འདྲ་བ་རེད། རྒྱ་ཙམ་ཞིག་མེད་འགྲོ། གང་ལྟར་འདི་དེའི་ཐོག་ཏུ་ཤོག Okay, okay, that's okay. ཚོང་ཁང་དེ་མང་པོ་མགྱོགས་པ་རེད། གང་ལྟར་འདི་སེར་པོ་དེ་ཡིན་པའི་ཞོར་བྲིས་པ་རེད། I have acne. marks now in my back. ཏུ་ཡིན་འདུག་ཨེ་ཁྱོད་མ་ཁྱོད་མ་ཁྱོད་མ་རེད། ང་རེ་ཡོད། ཤང་ག་ནས་ཡིན་པ་ས། ཤང་བྲིས་ཚར་སོང་། འདི་བྲིས་ཉན་པའི་ཏི་ཛུ་ག་ནས་ཡིན་པ་ས་སི་ཏོ། ཛུ་ག་ནས་ཡིན་པ་ལམ་ནར་བས་ཏི་ཛུ་ས་སི་ཏོ། ཏི་ཛུ་གུ་པ་ནས་ཡིན། Good night, goodbye ས། Goodbye. ཕུ་བ་ཡིན་པ་ད་ནས་ཡིན་པ་ས་ཨེ་དོ། 四六级是一次性过的吗？对，我四级都，对，我四级是裸考，六级，星期几子，星期几子的题目开始说。抖音旗舰可以。ཨིན་ཅི་ག་འདྲ་ཅང་པ་ཡག་པོ་འདྲ་ས་ད་ག་ལེ་ག་ལེ་རྒྱུན་རིང་གི་དེ་རེད་ཁོ་ན་ཚོ་ད་ག་ཁུག་ཙ་ག་ཡག་པོ་བྱེད་ཀྱི་མ་རེད། ད་རྒྱུན་རིང་བྱེད་བྱེད་བྱས་ཙང་ཁྱེད་རང་ཚོ་ཨིན་ཇི་སྦྱང་ཉན་ནི་ངའི་ཚོགས་པའི་ནང་འཛུལ་གནང་ཤོག་ཨ། ཚོགས་པའི་ནང་ལོགས་ནས་ངས་ཉི་མ་རེ་རེ་མང་པོ་འདྲ་སྒུག་མ་རེད་དེ། ཚིག་གཅིག་རེད་པ། ཚིག་ཐུང་གཅིག་སྒུག་རེད། ཨ་འདི་འདུག་སྦྱང་སྦྱང་སྦྱང་ཨ། ང་ཚོ་ད་ང་དང་མཉམ་དུ་ཚོགས་པ་འདིའི་ནང་ལ་བརྒྱུད་རིམ་བྱས་སྦྱང་ཉན་ཡོད་པའི་སེམས་ཤུགས་དང་འདྲ་ཡོད་ན་ངའི་ཚོགས་པའི་ནང་འཛུལ་ཤོག་ད་ག་ཟེ་ངས་ཨིན་ཇི་རེ་ཞིག་རྒྱག་གི་ཟིན་ཨེབ་ས་དང་འདྲ་ཡོད་ན་འཛུལ་མ་གནང་། མི་གཞན་པ་ལ་སྤྲད་རེད་པ་གོ་སྐབས་དེ། What did you study? Awesome elder sister. Thank you. ཐུགས་རྗེ་གནང་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཐུགས་ཁུར་བྱས་པ་ཐུགས་རྗེ་གནང་། བྱས་ཙང་འོ་འདུག་སེ་རེད། ཉི་མ་རེ་ལ་ཉི་མ་རེ་ལ་ཚིག་རེ་ཟུང་གང་ཞིག་200་སོང་བ་ན་ཚིག་གི་མ་ལུས་ཁོང་དུ་ཆུད་ལབ་རེད་པ། ག་ལེ་ག་ལེ་བྱས་བྱས། What did you study? I'm studying Shanghai. ཨ་ཙ་ཕིང་ཧྲ་ཨ་ཅེ་བེད་སྤྱོད་གཏོང་གི་ཡོད་པས། ང་བེད་སྤྱོད་གཏོང་གི་དེ་ཡིན་ནའི་ཞེ་དྲག་བསྐུལ་ནུས་མི་འདུག་ས་ཁྱེད་མ་བསྐུལ་ཤག་ད་རང་ལས་ཀ་དང་འདྲ་བཞིན་པས་ན་ཟབ་ས་ཡིན་ད། དེ་ང་ནི་བསྐུལ་ཆོག་གི་ད་ག་རེ་ཡིན་ནའི་མིན་ནའི། Can you help me pass the set for sis? ཡོང་གི་རེད་ཡོང་གི་རེད། ཡོང་གི་རེད། ངས་དེ་དུས་མེད་པས། གདོང་པ་ཞིག་གོན་བྱས་རང་གི་གདོང་པ་འདྲ་ཞིག་གོན་བྱས་ཡིག་ཚད་དང་ག་ཤོང་། ང་འདྲ་བྱེད་མྱོང་ད་ཁོ་ན་ཚོ་གདོང་པ་ཟེར་ནས་ལས་མེད་པས། དེ་དུས་ངའི་གྲོགས་མོ་འདི་རེད། ལྟ་ཞོག་གི་དུས་སློབ་གྲྭ་ཆེན་པོ་འགྲོ་དུས་འདི་མེད་པས། ལུས་རྩལ་གྱི་ཡིག་ཚད་ཞོག་ར། ད་མོ་རང་50་མི་མེད་པས། 50་མི། ང་དེ་དུས་50་མི་ག་ཚད་ཚད་གློད་པ་རེད། ད་སྐར་མ་秒9་རེ་ཞིག་གློད་པ་རེད། ད་མོ་རང་50་མི་秒8་མ་གློད་ན་མོ་རང་གི་ད་རེས་ཀྱི་ལོ་འདིའི་ལུས་རྩལ་དེ་སྦྱངས་འབྲས་དེ་མ་ལོན་པས་ཟེར་འདྲ་བྱས། ད་དུང་ཡན་པི་བྱས་ཡར་བཞག་ད། སློབ་གྲྭ་ཁུ་ཆུ་ལ་ཤོག་སློབ་གྲྭ་མེད་པས་ད་དུང་ཐོས་པ་ལོ་གཅིག་བསྡད་ཡག་རེད་དོ། མོ་རང་བ་ཁུར་མགྱོགས་པ་མ་རེད། ངས་འདྲ་ལབ་ད་ཁྱོད་མ་ངས་ལོས་རོགས་ཆོག་ལབ། མོ་རང་གིས་ག་དེ་ང་སྤྲད་པ་རེད། ང་ཚོ་ཤོག་ག་ཆོག་རེད། ཤོག་དེ་ག་ཨ་ནི་རང་གིས་ག་ཚོད་བཏང་མིན་ད་དེ་ག་ཆ་ཚང་ལོ་དྲིས་རེད་པ། ངས་བཏང་ངས་བཏང་ལབ། ང་རང་སོ་སོ་མགྱོགས་ཤོས་ལས་འདི་རེད་དོ། 秒ག་ཚོད་རེད། 秒9་རེད་དོ། ཨ་ནི་ངས་འདུག་སྟ་ངས་བྱས་འོ་སི་དུས་ད་མི་འགན་འཁྲི་དེ་ང་འོར་པ། གལ་སྲིད་ངས་ཡག་པོ་བྱེད་མ་ཐུབ་ན་མོ་རང་ལོ་གཅིག་པོ་རེད་སློབ་གྲྭ་ལས་རེད། ག་རེ་ཟེར་ན་མོ་རང་ད་ང་བྱས་ན་ང་ཡང་ཏིག་སུ་མགྱོགས་པོ་རེད། བྱས་ཙང་ངས་བྱས་འོ་ལབ་རེད། ཨ་ནི་ཧྲ་སི་བྱས། ཨ་ནི་གདོང་ལ་ལྟ་བྱས་སོང་། གདོང་ལ་ལྟ་བྱས། ཨ་ནི་དོགས་པ་ཞེ་དྲག་སྐྱེས་མ་སོང་། ག་རེ་ཟེར་ན་གང་ལ་འདི་རེད་པ། མོ་རང་གི་འདི་ཡི་གེ་བཞི་རེད་པ། ཡི་གེ་བཞི་ངའི་གདོང་ལ་བལྟས་དུས་བོད་རིགས་རེད་ཤག་བསམ། དོགས་པ་སྐྱེས་མ་སོང་། འདི་ནས་ནི་ངས་གློད་པའི་ཡོང་གོ་བར་ག་གློད་བྱས་ད་ལྟ་ལས་ངས་ལྟ་དུས་མཚམས་ན་抽筋བྱེད་ཀྱི་ངས། འཐེན་ཡག་ཁོ་རེ་ཏིག་ཙམ་ངར་དེ་བསྐུལ་འདྲ། ད་ལྟ་ལས་ངས་ལྟ་དུས 抽筋བྱས་ན་ཅིག་དེ་དུས་དངོས་གནས་ད། དངོས་གནས་往死里跑བསམ་གྱི། དེ་དུས་ང་སོ་སོ་མགྱོགས་ཤོས་ལས་秒9་མི་འདུག་ལས་ཐུང་འདུག་ཨ། དེ་དུས་秒8་ལས་འོར་ས་ཅི་དེ་ཅི་ཅི་ཅི་དེ་འོ་8་ཙི་ཙི་མི་ཤ་ཡག་པོ་བྱུང་སོང་། མོ་རང་ལས་དེ་ལུས་རྩལ་ཡིག་ཚད་དུ་ལོན་བྱས་པ་རེད། 说几句中文。哈哈，no way to avoid it. ཚོགས་པ་ནང་ཨིན་ཇི་ག་འདྲ་སྦྱང་རེད་ཟེར། ཁྱེད་རང་གིས་ང་དུས་འགོ་གནང་ཤོག་ཨ། ད་དུང་གལ་སྲིད་ཚོགས་པ་ནང་མ་རྙེད་ན་ང་དེ་དུས་ཨིན་ཇི་གཅིག་བསྐུར་ཤོག་ད་ནི། ད་དུང་ཁ་ཤས་私密账号བཟོས་འདུག私密账号བཟོས་ན་ངས་རང་ལ་ཕར་བསྐུར་ཡ་མི་འདུག་ག་རེ་ཡིན་ནའི་ལས། ཚོགས་པ་ཡིན་ནའི་ག་རེ་ཡིན་ནའི་ལས། 叽里呱啦的完全听不懂，那就正常。你听懂那就不正常了，因为我现在说的是藏语，一个完全不一样的语言，对吧？ དེའི་ནང་ལོགས་ལ་ཅིག་ཟིན་མེད་ཁོ་ན་ཚོ། དེའི་ནང་ལོགས་ཅིག་ཡིན་ན་ངས་འདུག་སེ་ཉེ་ཐུག་གི་མ་རེད། མིང་འདི་གས་ཆ་ཚང་ངས་ཟིན་ན་འོ་ལ་སུ་私信བྱེད། Are you at school? Yes. 你是藏族吗？对的。བློ་མཐུན་ཨོ་ཙི་ཞིག་ཡོད་རེད་དོ། ལགས་སེ་ལགས་སེ། 幸福。ད་ནི་ག་ཡོད་ས། ད་ནི་སློབ་གྲྭའི་ཉལ་ཁང་འོག་ལ་ཡོད། 你是藏族吗？对的，我是藏族。བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས། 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 Hello, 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 hello. Oh my god. རྟག་པར་དངོས་གནས་དྲི་བ་འདི་གས་ཀྱང་ལན་རྒྱབ་འདུག་ད་ཐད་གཏོང་བྱས་ཟླ་བ་གཅིག་ཙམ་འགྲོ་གི་འདུག Every time when I do live streaming, those questions are རྟག་པར is all the time. Hello, how are you? Are you in China or abroad? I'm in abroad. Yes, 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 yes. 是大学生吗？རེད། ཞིབ་འཇུག་སློབ་མ་རེད། ཞིབ་འཇུག་སློབ་མ། འདུག་སེ་རེད། ཁྱོད་ཚོས་བྱས་ན་འདི་ག་ཚོད་འདུག་ཚོད་དཔག་བྱེད་ད། ངས་འདུག་ཧོབ་ཏག་ཅིག་བསྟན་གོ། ཁྱོད་ཚོས་ཚོད་དཔག་བྱ་ག་ཚོད་འདུག་ལྟོས་ཨ། གཅིག་གཉིས་གསུམ་ཡ། ག་ཚོད་འདུག་ག་ཚོད་འདུག་ག་ཚོད་འདུག་ག་རེ་ཁྱོད་ཚོ་སྤྱང་པོ་འདྲས། ཡང་ད་ཡང་བསྐྱར་ཞིག་བསྟན་གོ། ཁ་ཤས་ནོར་སོང་། ཡང་བསྐྱར་ཞིག་བསྟན་གོ། ད་རེས་མེའོ་གསུམ་ཡིན་ད། མེའོ་གསུམ་ཡིན་ད། གཅིག་གཉིས་གསུམ་ཡ། ད་རེས་ད་ཧ་གོ་བུ། ག་ཚོད་འདུག་ད། ཡེས། དྲུག་དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་ཁྱོད་ཚོ་སྤྱང་པོ་འདུག་ག་སྤྱང་པོ་མགྱོགས་འདུག་ག་6 6 6, yes, 6 7. གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་ཟེར་གོ་ཏོ། 不小心听到了 ཟེར་ཨང་འདུག་ཟེར་ཏེ། སློབ་གྲྭ་ག་ལོག་ཡོད་ཟེར། ཧྲང་ཧའེ་ལོག་ཡོད། Seven, it's not seven, it's six. Is it over? བརྒྱ་དང་གོང་དེ་སྟོང་པའི་ག་ཚོད་སྤྲད་རེད། 140 རེད་སྤྲད། 140 རེད་ག་ཚོད་རེད། 140 ཙམ་ཞིག་ཞིབ་འཇུག་སློབ་མ་སློབ་ཚན་མང་པོ་འདུག་གས་ཟེར། ལོ་དང་པོ་གཉིས་པ་དེ་མང་པོ་རེད་ཤག་འདུག་ད་ང་སློབ་ཚན་རྦད་དེ་ཚར་སོང་། ཡ་ཧྲང་ཧའེ་ག་འདྲས་རེད་ཤག་འདུག་ཟེར། སྐྱིད་པོ་རེད་ཤག་འདུག་དངོས་གནས་སྐད་དྲང་པོ་བཤད། ཧྲང་ཧའེ་དངོས་གནས་སྐྱིད་པོ་རེད་ཤག་འདུག་ད་གོང་དེ་ཏིག་ཙམ་མཐོ་དྲགས་ཤག་མི་ཤེས་ཤིང་། ལྷག་པར་དུ་ཧྲང་ཧའེ་ཟེར་གྲོང་ཁྱེར་དེ་དངོས་གནས་ལོ་ཆུང་ཆུང་མང་པོ་རྒྱབ་ཕྱོགས་རེད། ད་དུང་གྲ་མ་འགྲིག་གཉིས་ད་རང་དངོས་གནས་རང་སོ་སོ་དགའ་ཞེན་ག་བ་ཡོད་ནའི་ལས། རང་གི་ཨ་ཧའོ་ཞའོ་ཀྲུང་ཚ་པོ་ག་ཚོད་ཡོད་ནའི་ལས། རང་དང་མཉམ་དུ་འགྲོ་མཁན་མི་གཉིས་རེད། ད་དུང་ལོ་ཧྲང་ཧའེ་ལ་ང་གོ་ལོག་འདྲ་གོན་པ་ར་ལྟ་ཉན་ཁོ་རེ་བ་མ་རེད། ལྷག་པར་དུ་གྲོང་ཁྱེར་དཀྱིལ་ལ་ལྟ་ཉན་ཁོ་རེ་བ་མ་རེད། ད་དུང་ཧྲང་ཧའེ་ལ་ཕྱི་རྒྱལ་མི་ལས་མང་པོ་རྒྱུག་རེད། ཕྱི་རྒྱལ་མི་རྦད་ཁེངས་རེད། ད་དུང་གྲོང་ཁྱེར་དཀྱིལ་ལ་སྐྱིད་པོ་ཅིག་རེད། གང་ཅིའི་ཐོག་ལ་སུ་ཡོད་ད། ད་རིག་གནས་ཐོག་ལ་ཡིན་ནའི་ལས་ཕར་བློས་བཞག་བཞག་ཅིག་རེད། ད་ང་བོད་ལ་ཡིན་ན་འདྲ་གོན་ཡག་བ་མ་རག་ཡང་མི། ད་དུང་གྲོང་ཁྱེར་ད་ལྟ་རྒྱལ་ནང་ལོགས་ལ་ནས་གྲོང་ཁྱེར་ཨང་དང་པོ་རེད་ལོག་བ་མ་རེད་པས། དངོས་གནས་资源ཡག་པོ་དེ་གའི་ཆ་ཚང་ཉིད་ནས་ཧྲང་ཧའེ་ལ་ཡོད་རེད། རང་明星གཅིག་གི་གཞས་པ་གཅིག་གི་འཁྲབ་སྟོན་ད་ག་བྱེད་ནས་ལས་རྒྱལ་ནང་ལ་ཡོང་ཉིན་ཡོང་གི་ལབ་ན་ཉིད་ལ་ཧྲང་ཧའེ་ཡོང་གི་རེད། མང་ཆེ་ཆེ་སྤྱིར་བཏང་三亚དང་ཧྲང་ཧའེ། དབྱིན་ཇི་ཆེད་ལས་རེད་པ་ས་མ་རེད་མ་རེད། 减肥坚持不下去怎么办？ག་རེ་ཟེར་ན་རང་གི་减肥མེད་པས། སོ་སོས་སོ་ཁག་པོ་རྒྱུ་བོ་བཟོ་གི་རེད། སོ་སོས་སོ་ཁག་པོ་མ་བཟོས་ད། ལྟོ་མེད་པས། མང་ཙམ་ཟས། ཏོག་ཙམ་ཏོག་ཙམ་ཟས་འདྲ་བྱས་ན་རང་དངོས་གནས་ཉི་མ་15རྡུང་རེས་རྒྱབ་ཐུབ་ནས་ཟླ་བ་གཅིག་གཉིས་གསུམ་རྡུང་རེས་རྒྱབ་ཐུབ་མ་རེད། རང་གིས་མེད་པས། ལྟོ་ཕར་མང་ཙམ་ཟས་ཡིན་ནའི་ལས་ཟ་ཡག་དེ་མེད་པས། སྣུམ་དང་འདྲ་ཉུང་ཙམ། བཅག་ཡག་དང་རྔོ་ཡག་དེ་ཚོ་ཉུང་ཙམ། ཆུ་ཚོད་རྒྱབ་རྒྱུ་མང་ཙམ། འོ་འདྲ་བཟོ་ད་ཨ་ནི་ག་ལེ་ག་ལེ་ཁག་པོ་འདྲ་བྱེད་མ་རེད། 藏语完全听不懂，对的对的，你牙齿上面这个是哪里做的？我在上海做的。Everything good except the high price. Yes, yes, yes. I think that way. རྒྱ་མོ་ཁ་ཤས་ཀྱིས་གོས་ལོག་འདྲ་གོན་དང་མེད་ན་རེད་ཟེར་ས། I'm not sure. ཁ་ཤས་ཅིག་རེད། ཁ་ཤས་ཅིག་དངོས་གནས་རེད། གང་སོང་ནས་ཅིག་གཏོང་ཡག་ཅིག་ང་རང་སོ་སོ་ཉི་མ་ནས་འགྲོ་གོ་ཡང་དགའ་བས། ན་ག་རེ་སོང་ང་རའི་ཤབ་ཙག་དགའ་པོ་རེ་བྱོས་པ། ཤབ་ཙག་ད་དེ་མ་ཕྱི་ལོགས་བལྟས་ན་སྙིང་རྗེ་འདུག་ཆ་ཚང་འདུག་སྟུམ་ལས་ཀའོ་ལིང་འདྲ་ཉི་མ་ནས་གོན་ཡག་དགའ་མེད་འདྲ་གོན་ན་སྙིང་རྗེ་འདུག་ཅིག་བུ་མོ་ཚ་པོ་བྱུང་ན་ཡོད་ནི་རུང་བུ་མོའི་སྙིང་རྗེ་པོ་དེ། དབུ་ལྕགས་མཐོ་པོ་རྒྱག་འདུག་གས་ས། ཨོ་སི་འདུག་ག་ལྷ་ས་ལས་མཐོ་འདུག་ག Only a tiny number of expectation. Okay. 对啊，黑皮རུམ་ར། ལུང་པ་གཞིས་ཀ་རྩེ་ནས་རེད་པས་ས། མེ་མ་དོ། མ་མོ་བ་མ་མ། ག་རེ་ལོར་ད། མེ་རེད་ས་རེད། གཞིས་ཀ་རྩེ་ནས་མིན་ད། འཕན་པོ་ནས་ཡིན། འཕན་པོ་ནས། སྐད་ད་ཀོ་རེ་ག་འདྲས་ལོང་མི་བརྗེད་ཤག 听不懂你在说什么。That's normal. མེད་པ་དོ། གཞིས་ཀ་རྩེ་གཞིས་ཀ་རྩེ་མི་མེད་པ་དོ། མེད་པ་དོ། ག་ནས་རེད་ས། འཕན་པོ་ག་ནས་རེད་ས། མ་འབད། གཞིས་ཀ་རྩེ་མ་འབད། གཞིས་ཀ་རྩེ་མི་མེད་པས་མ་འབད། ཨ་ཅག་ནམ་རྒྱུན་མཛེས་བཟོ་བྱེད་ཀྱི་མེད་པས་ས། ཉིན་星期གཅིག་ནང་ལོགས་ལ་ཉི་མ་གཉིས་ཙམ་མཛེས་བཟོ་བྱེད་ཀྱི་མེད་འགྲོ། ད་དེང་སང་ཐད་གཏོང་བྱས་པ་རེད་པ། ད་ལྟ་མཚམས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 ་མཛེས་བཟོ་བྱས་མང་རུ་ཕྱིན་ཤག་གཞན་ནམ་རྒྱུན་འཚོ་བའི་ཁྲོད་ལ་ཐད་གཏོང་དང་འདྲ་མ་བྱས་ན། ཟླ་བ་གཅིག་ཙམ་གཉིས་ཙམ་འདྲ་མཛེས་བཟོ་མ་བྱས་ཉེ་བྱེད་ཀྱི་མེད་མཚམས་མཚམས་དངོས་གནས། 美女姐姐 རེད། ང་བོད་རིགས་རེད། ང་བོད་རིགས་རེད། བོད་རིགས་བོད་ནས་རེད། འདུག་བྱས་ན་འདུག་བྱས་ན་欧美妆རེད་ཤག་རེད་ཤག There was a sister from འདམ་གཞུང། Yeah, yeah, my friend from འདམ་གཞུང་། འདམ་གཞུང་ངོ་མ་ཚོ་རེད། གསར་བཙོག་དེ་ན་ག་རེ་ཟ། 很好奇在座的各位听得懂他说什么吗？听得懂，大部分都是来自西藏的。然后我现在说的是藏语，我直播间大部分都是藏族的粉丝，所以他们听得懂。Is life still happy? I miss you, sir. 主播会去酒吧吗？去啊，去啊。我这周六我就要去。རས་འབྲིང་ཧ་གོ་གོ་བས་ས། འོ་ཙི་ད་རས་འབྲིང་ཧ་མ་གོ་ན་པེ་སི་དོ་མེད། རས་འབྲིང་སྟག་ལུང་ཡ། ད་ག་རེ་ག་རེ་དེ་ཚོ་ག་རེ་ཨ་ལེ། ཐུགས་རྗེ་གནང་ཐུགས་རྗེ་གནང་། ཧོབ་ཙག་ལ་རྒྱུག་རྒྱུག་ག་རེ་ན་བསམ་བྱུང་། ཐུགས་རྗེ་གནང་ཐུགས་རྗེ་གནང་། ཐུགས་རྗེ་གནང་ལ་ག་རེ་ཟ་ཅ་མོ་ཧྲེང་ཐུགས་རྗེ་གནང་། She speak English fluently. Yings. Oh, I'm not sure. Yeah, maybe Yings. ག་རེ་ཟེར་ན་དེ་རིང་ངའི་རོགས་པ་ཨིན་འདྲ་ས་Yings ས་ཞིག་ཧྥུ་རི་བྱས་བྱས་གྲོགས་གྲོགས་རེད་ས། གཅིག་བྱས་ན་ཁོའི་གྲོགས་སུ་འགྲོ་ཧབ་རེད། I don't know. བོད་སྐད་ཐད་གཏོང་ད་དུང་བསླབ་ཀྱི་ཡོད་པས་ས། ཚོགས་པའི་ནང་ལོགས་ལ་བསྐུར་ཡོད། ངའི་བོད་སྐད་ཐད་གཏོང་ཚོགས་པའི་ནང་ལོགས་འཛུལ་ཞིག་དང་། 西藏哪里的美女姐姐? I told you like thousand of times. ད་ཐེངས་མ་1000 2000ཙམ་ཞིག་སླེབས། Where is the live streaming host? 在ངའི་主页འོག་བསྡད་ཡོད། ནག་ཆུ་སྐད་ཤེས་ཀྱི་ཡོད་པས་ས། ཕ་རུ་ཟ་རྒྱུ་རེད་པས། ནག་ཆུ་སྐད་རེད་པས། I'm sorry. ད་སྡུག་པོ་འདི་སྐད་མི་འདུག་ཤེས་ཀྱི་འདུག I'm so sorry. ཡིན་ནའི་ལས་ཕ་རུ་ཟ་རྒྱུ་ཟ་དེ་མངའ་རིས་སྐད་རེད། འདམ་གཞུང་ནག་ཆུ་སྐད་རེད་ད། ཨ་ཅག་ར་ཕྱི་རྒྱལ་སློབ་གྲྭ་རེད་པས་ས་མ་རེད། ག་ཡོད་ས་སློབ་གྲྭ་ཡོད། སློབ་གྲྭའི་ཉལ་ཁང་འོག་ལ་ཡོད། ཆབ་མདོ་སྐད་རེད་ས། ང་ཆུ་ལ་དགའ། Are you from Chamdo? No, of course not. Can't go down the wrong path. 曲松话吗？曲松话是འདི་རེད་པས། 我知道那有一个网红，是吧？就གཏམ་བརྗོད་ཁྲིམས་ཉེས་ཟིན་རེད། དངོས་གནས་ཆུ་སོང་སྐད་ཆ་ཚང་ཁ་ཤས་ཅིག་ངས་གོ་གི། ད་དུང་འཕན་པོའི་སྐད་དང་འདྲ་ཏོག་འདྲ་པོ་ཞིག་འདུག་བལྟས་ཚེ། Can you speak English? Yes. 说点中国人能听懂话，毕竟中国是，抖音是中国平台。对，我知道，所以你看，为什么我能说藏语，也是因为大家都知道藏语其实是一部分中国话，对不对？对吧？你说中国话有哪些呢？除了汉语以外，还有藏语。你看平台都让我说了，你在这边急什么呀？对不对？主播会说几种语言？三种语言。Do you know child celebrity sister? མངའ་རིས་སྐད་ཧ་གོ་ཡོད་པས་ས། གསབ་ཚོགས། གའོ། རེད་པས། ཁོར་གའོ་ཨ་གི། What a smart girl. ཨིན་ཇི་ག་འདྲ་སྦྱངས་པ་ས། ཨིན་ཇི་མི་ད་སྐད་ཆ་མང་ཙམ་བཤད་ན་ད་ཨིན་ཇི་འོ་དོ་ཤེས་ཀྱི། བུ་དྲག་ཤག་ས་ཅི་དང་མ་ས་གཏམ་བརྗོད་ཁྲིམས་ཉེས་དེ་རེད་པས། Are you from སྡེ་དགེ་ཁམས་པ? No. No. 我需要站起来吗？ 不用不用。 བློ་བཟང་ས་དེ། རང་ག་དུས་སློབ་གྲྭ་ཐོན་གྱི་རེད་ས། ལོ་གཅིག་རྗེས་ལ། ཨ་ཅག་རང་ཕུ་རམ་ནས་རེད་པས་ས། ཕུ་ལ་ནས་རེད་པས་ས། No, no, no. You look very Thai. No. ང་འཕན་པོ་བོད་རིགས་བུ་མོའི་གདོང་རང་རེད། Live streaming getting more and more fun, sis. Thank you. Love to hear that. Don't pay attention to the haters in we live chat, live chat ས། རེད་ཤག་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 ཁྱེད་རང་ཚོ་ཨིན་ཇི་བསྐུར་ཡོད་ན་ཡག་པོ་འདྲ་བསྐུར། ག་རེ་ཟེར་ན་ང་ལས་བོད་རིགས་རེད། ཁྱེད་རང་ཚོ་བོད་རིགས་རེད། ང་ཚོ་ནང་ཁུངས་ཟེར་འདྲ་ཞིག་པ། ཨ་ནི་ཞབས་འདྲེན་མོ་ཞིག་དང་ནང་ཁུངས་དང་ནང་ཁུངས་ཕར། You only see my bad words. I'm so sensitive, sorry. What's your hair color? ངའི་སྐྲའི་ཚོས་གཞི་ག་རེ་ཟེར་ཧ་གོ་རུ་གོ་མེད་ད། སེར་པོ་རེད་ཅིག་ནག་པོ་རེད་ཅིག་ཧ་གོ་རུ་གོ་ཡ་མི་འདུག་རེད་དོ། ཁྱེད་རང་འདུག་སེ་དགའ་པོ་ཡིན་ན་པར་ཚོས་སྐྲའི་ཚོས་གཞི་དེ་སྙིང་རྗེ་པོ་ཡིན་ན་པར་རྒྱབ་དང་། ཤེས་ངེས་ལས་ཧ་གོ་མེད། ངས་དུས་དུས་འདི་ལ་བི་ཨོ་བུ་རང་ཅིག་ད་ལ་བི་ཨོ་འདི་གས་ང་རའི་སྐྲའི་དང་པོ་འདི་རེད་པ། ཚོས་གཞི་འདི་རེད་པ། ཨ་ནི་བུ་རང་ཅིག་ད་ལ་བི་གང་འདི་གས་ཨ་ནི་ཁོ་དེ་འདྲ་པོ་བཟོས་བཞག་དེ་ཆ་ཅིག་ཡང་ཡིན་པའི་ནང་སོ་བུ་རང་ཅིག་ད་ལ། 我关注你了，是吗？谢谢，推荐呢。I have some good words, but you didn't answer. ཨིན་ཇི་དང་བོད་སྐད་ཡག་པོ་མེད་འགྱོ། 都跟不上主播的节奏。对对对对对，叽里呱啦，思密达，激动马达。可以入藏族吗？咋个说嘞？现在在哪里？ སློབ་གྲྭ་ཡོད། སློབ་གྲྭ། 你们都能听懂吗？大部分人都能听懂啊，因为我说的是藏语。我直播间里面90%都是藏族人，所以我在说藏语。 ང་བསྟོད་བསྔགས་བཏང་བྱས་ང་རྫིག་པོ་མགྱོགས་འདུག་ལབ་ད་ས་ཚི་དྲག་གི། ཁྱེད་རང་རྫིག་པོ་མགྱོགས་འདུག་གསལ་སྒྲོག་སྐོར་ཅིག་ཡོང་ནས་རྫིག་རྟགས་སྐོར་ཆོད་བཞག་སློབ་གྲྭ་ག་པར་ཡོད་རེད་ས། སློབ་གྲྭ་རྒྱ་ནག་ལ། ཨ་ཅག་བོད་རིགས་མི་ཨ་རིར་ཕྱིན་ན་ཁག་པོ་ཡོད་རེད་པས་ས། ཁག་པོ་ཏིག་ཙམ་འདུག་ག་ཁག་པོ་ཏིག་ཙམ་འདུག་ཡིན་ནའི་རང་སློབ་གྲྭ་ཡིན་ན་སྟབས་ཏིག་ཙམ་བདེ་ཡོད། སྟབས་བདེ་ཡོད་རེད། ཨོ་ཀེ། སྐད་ཆ་ཧ་གོ་མི་འདུག་ད། སྐད་ཆ་ཁོ་རང་གསུམ་ཙམ་བཞི་ཙམ་ལབ་མ་རེད་པས། གསུམ་ལབ་མ་རེད་པས། ཁ་དང་ཐིག་འགྲོ་གི། ཁྱེད་རང་སློབ་གྲྭ་ཡིན་ན། སློབ་གྲྭ་ཡིན་ན་མིང་ཆེན་ཏིག་ཙམ་ལས་སླ་བ་རེད། 我是壮族，OK，Thank you。额头上那个是啥呀？拖把。 English, I love you 是哪里的藏语啊？是会藏话，会藏话。 哎呀，ཤེར་རེ་ལོས་ཡ་ཡོད་ན། ཟ་ས་འདི་ཟ་ཁང་ནང་ལོགས་འདི་ཅོ་ནི། མཚམས་མཚམས་ཟ་ཆུ་དང་འགྲམ་དུ་ཕྱི་ལོགས་འགྲོ་མེད་ད། རང་ཕན་པོར་བས་ས་རེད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 ། དངུལ་ཡང་རྙེད་པ་ས་ཁར་སོ་རེད། རང་གི་ང་ཚུད་སུ་ཡོང་ངེས་ཕངས་སུ་ཡོང་ཁ་སོ་རེད། སུ་ཡིན་ཧོ་མོའི་ཐུགས་རྗེ་གནང་། དེང་སང་མང་པོ་ཅིག་འདི་ཅིག་མེད་པས་མེ་ཡན་དང་化妆དང་འདྲ་བྱེད་པ་དང་ང་ཆའོ་ཆའོ་ཚོས་ཚབ་ཞིག་མཐོང་གི་ཡོད་པ་ལང་ཚ་འཛིན་པས་ན་སྲིད་ང་ཞི་བཟོ་དང་བྱེད་ཚ་འཛིན་ཁོ་ཚོ། ཨ་ཅག་ཨིན་ཇི་ག་འདྲ་སྦྱངས་པ་ས། ང་ཨིན་ཇི་མང་ཙམ་བཤད། རང་གི་ཨིན་ཇི་འདྲ་བཟོས་པས་ཡིག་ཚད་དང་སྐར་མ་མཐོ་པོ་ལེན་ཡག་བཟོས་ཡོད་ན་བཤད་ཡག་འདི་བཟོས་ག་འདྲ་ཆ་མ་རེད་པ། བཤད་ཡག་དང་འདྲ་ན་རང་དེ་མོ་དང་འདྲ་དང་འདྲ་མང་པོ་འཁྲུག་མ་རེད་པ། ཏོ་ཁ་འཇང་ཡིན་པ་ན་ས། ན་འདས་འདོད་ལ་ལང་རེད། ངས་འདི་བོད་སྐད་བརྙན་ཐུང་བཟོས་པའི་རྐང་བཙུགས་ནས་བོད་སྐད་ཐད་གཏོང་བཟོ་གི་ཡོད་ཁོང་ཚོ། རྐང་བཙུགས་ནས་བོད་སྐད་ཐད་གཏོང་མ་བཟོས་ན་ཤེས་ཡོང་མི་འདུག་ཨ། ཨ་ཅག་平时健身吗？ འོ་འདི་ངས་健身 གོ་ལོག་ཚོད་ད། བུ་མོ་གུ་ཐུང་听不懂啥啊？我呢，可以说普通话吗？不可以，不可以。因为我现在主要是我的大部分粉丝都是那个西藏的，不好意思，所以我要说一下藏语。 这去吹个。哎呦，ང་ད་ལྟ་རྒྱ་མ་120རེད། 120བྱས་ནི། བཀྲ་ཤིས་ཆོས་གོས་དྲང་ནས། 120བྱས་གཟུགས་པོ་རིང་ཚད་167། ཆོས་ཐོག་རྒྱ་མ་120འདྲ་མི་འདུག་ཨེ། ངས་གདོང་གས་བྱས་པ་རེད། ང་གཟུགས་པོ་རྒྱགས་པོ་རེད་ཤོར་ད། ག་ཚོད་སྤྲད་པ་ས་སོ་ཁུ་ཐུག་བཟོས་ཡ་ང་2000ཙམ་སྤྲད་པས། ལྷ་ས་གོང་ཆུང་བ་ཡི་རེད། ཁྱེད་རང་ལྷ་ས་བཟོས་ན་ད། ང་ཧྲང་ཧའེ་ལ་བཟོས་འགྱོ་མ་རེད། གོང་དེ་ཆེ་འདུག་ཝའོ། ད་ངས་ཁྲ་ལོ་དུས་ལ་ཁོང་ཚོ། Oh my goodness. ད་གོ་ཨ། ད་ད་ལོ་ལེན་རྒྱབ་ཡ། ཨ་ཅག་བྷ་ལེག་ཕིང་གི་པ་སི་བཀོད་མ་ས་ངས་ག་ཚོད་སྤྲད་པ་ཐིག་ད། ངས་ཏའོ་ལ་སྒོར་མོ་50འདི་བྱས་པས། 50刀། 5735，350། ང་དང་པོ་ད་འགྲོ་རྩིས་མེད་ད། མ་རང་འགྲོ་རྩིས་མེད་པ། ཨ་ནི་རྗེས་རྗེས་དེ་ངས་ཨེ་འདྲ་དྲ་ཐོག་ག་ནས་བལྟས་པ། ད་ག་རེ་དེ་རིང་ཀླུ་བདུད་འདྲ་མང་པོ་མགྱོགས་སླེབས་འདྲ། དྲ་ཐོག་ག་ནས་ཨེ་འདྲ་བལྟས་པ། དྲ་ཐོག་ག་ནས་ཨེ་འདྲ་བལྟས་པ་ད་50刀རེད་ཤག་ང་དང་པོ་ཨེ་འདྲ་བསམ་བྱུང་། ད་དེ་དུས་ངའི་གྲོགས་མོ་འགྲོ་མཁན་ཡིན་ས། ང་ཨེ་འདྲ་སྟོད་ཐུང་ཞིག་ཉོ་ག་འགྲོ་རེད་བསམ་འདུག་ཨ། རང་རྒྱུགས་ཤིག་ང་གྲོགས་མེད། ང་སྟོད་ཐུང་ཨེ་འདྲ་ཞིག་ཉོ་ག་འགྲོ། སྐོར་རང་ཤོག་ད་སྐོར་རྒྱབ་བསྡད་མཁན་ཡིན་རེད་པ། ངའི་གྲོགས་མོས་འདྲ་ས་ངས་票ག་ཚོད་རེད་འདུག་ཞེས་བལྟས་པ་ལྟ་ས། གཅིག་བལྟས་པས་འདི་རེད་ཤག 350刀。不不，50刀，50刀也就是300，5735，350。听不懂，听不懂。我在说藏语，我在说藏语。对，很便宜的。因为我去的是那个纽约场，可能就便宜一点。 ཤུགས་རྒྱོབ་ཤུགས་རྒྱོབ། བྱས་ཙང་ཁྱེད་རང་ཚོ་མཉམ་དུ་དབུས་གཙང་བ་སྦྱང་ཤོག་ཨ། ག་རེ་ཟེར་ན་མཚམས་མཚམས་དེང་སང་ང་ཚོ་བོད་རིགས་མང་པོ་ཞིག་འདི་མེད་པས། ང་དང་དཔེ་ཆ་བཞག་ང་ཁམས་པའི་རོགས་པོ་འདྲ་ཡོད་ན་ང་ཚོ་ཕར་ཚུར་ལྷ་སའི་སྐད་རྒྱག་ཡ་མེད་པ་བྱས་རྒྱ་སྐད་རྒྱག་དགོས་ཀྱི་འདུག་ཨ། དེ་དངོས་གནས་བྱས་ན་སེམས་སྐྱོ་པོ་ཞིག་རེད་བསམ་གྱི། ག་རེ་ཟེར་ན་དངོས་གནས་བྱས་ན་ཆ་ཚང་བོད་རིགས་རེད་དེ་ཕར་ཚུར་སྐད་དེ་འཕྲོད་མི་འདུག་ཨ། བྱས་ཙང་ཡག་ཤོས་བྱུང་ཆ་ཚང་ལོག་གི་ད་སྐད་གཅིག་ནང་ལོགས་ནས་ལྷ་སའི་སྐད་དེ་བལྟས་ཚེ་ཞིག་ལས་སླ་མི་འགྲོ་སྦྱང་ཡ། ཨ་ནི་ཆ་ཚང་ལོག་གི་ཨེ་འདྲ་སྦྱང་ན་ང་ཚོ་རྗེས་མ་ཡག་པོ་རེད་པ། ཁུར་ཐུག་སྐད་བཤད་ཡག་ལ། 一点都听不懂。对，因为我说的是藏语。给，送来。但是感觉你说藏语很帅，谢谢谢谢谢谢。 རེད་པ་རེད་པ། ད་ག་རེ་ཟ། 现在幼儿园 སྤུ་གུ་ཆུང་ཆུང་གི་ལས་བོད་སྐད་རྒྱབ་ཤེས་མི་འདུག་ཟེར། ད་དེ་ཕ་མ་འགྲོ་བ་རེད། ཕ་མས་ཁོར་ཡུག་ཡག་པོ་ཅིག་བཟོས་ཡོད་མ་རེད། བོད་སྐད་སྦྱང་ཡག་གི་ཁོར་ཡུག་བོད་ལ་བསྡད། ད་འདྲ་ཡིན་ནའི་ལས་དོན་དུ་ཕ་མས་རྒྱ་སྐད་དང་འདྲ་རྒྱབ་གཅེས་ལང་དང་འདྲ་བཏང་བྱེད་དགོས་ར། འོ་དེ་རེད། ཕ་མ་ཁ་ཤས་ཀྱིས་ལས་རྒྱ་སྐད་ཀྱིས་ཤི་འགྲོ་གི་འདུག་ཁ་པར་དང་འདྲ་ག་ལ་སྤུ་གུ་微信 འདོན་དུས་ད་དཔེ་རྒྱ་སྐད་རེད། 衣服是不是有点小？这是故意的啊，这是故意的，这就是故意的。求翻译，Oh my god，他还在这。听不懂说的啥，那就不要听了，好不好？ དབྱིན་ཇིའི་རིམ་པ་བཞི་པ་ཡིག་ཚད་བཏང་མཁན་ཆ་རྐྱེན་ག་རེ་ཡོད་རེད་ཟེར། འོ་འདུག་སེ་ད། 前5年的题都做一下。听力的 མང་ཙམ་ཉན་ད། ངས་ནི་ཨ་མདོའི་སྐད་རྒྱག་གི་ཡོད། 努力想要去听 རེད་པ། ཐུགས་རྗེ་གནང་ཐུགས་རྗེ་གནང་། དངོས་གནས་ང་ཚོ་ཨ་མདོའི་མི་ཡིན་ནའི་འདྲ་ཁམས་པའི་མི་ཡིན་ནའི་འདྲ་ཆ་ཚང་ལོག་གི་འདྲ་སི་ལྷ་སའི་སྐད་ཡག་པོ་བྱས་སྦྱང་། འོ་འདི་སྦྱང་ཡག་རེད་འདུག་ཅིག་སྦྱང་གི་བསམ་ས་འདྲ་ཡོད་ན་དངོས་གནས་ཡག་པོ་སྦྱང་པ། ཡིན་ནའི་མཚམས་མཚམས་ང་ཚོ་ནང་ཁུལ་ཕར་ལ་ཡང་འདྲ་སི་རང་གི་སྐད་སྦྱང་མེད། དེའི་སྐད་སྦྱང་གི། ང་ཚོའི་སྐད་ཡག་པོ་འདུག་རང་སྐད་ཡག་པོ་འདུག་འདྲ་སི་ནང་ཁུལ་ཕར་ཚུར་གཉིས་ཆ་ལ་ཡོད་རེད་པ། འདི་མ་བྱས་བྱས། མཉམ་དུ་འདྲ་སི་བྱས་ན་ཡག་པོ་ཡོད་མ་བསམ་གི། རྒྱ་ནག་ང་རང་སོ་སོ་ནང་ས་བསྡད་དུས་ལས་འོ་འདྲ་སི་རེད། དེ་ག་རེ་ཆབ་མདོའི་སྤུ་གུ་དང་ང་ཚོ་ཆིང་ཧའེ་དང་འདྲ་ཡོད་དུས་རྒྱ་སྐད་མི་འདུག་རྒྱབ་ཐུབ་མི་འདུག་འདྲ་བྱས་ན་སྐྱོ་རུ་སྐྱོ་རུ་འགྲོ་གི་རེད། ཡར་ཡར་འགྲོ་མ་ར། 叽里咕噜说啥呢？我说的是藏语。大大的花姑娘 ཟེར། ད་ལྟོས་དང་དེ་ཚོ་ཀླུ་བདུད་མ་བསྟན་གྱི་འོ་རེད། 花姑娘 རང་ཡོང་པ་ཀྱེ། ཨ་ཅག་ལྷོ་ཀོ་རི་ཡའི་སྐད་སྦྱང་མྱོང་ཡིན་པས་ཟེར། ལྷོ་ཀོ་རི་ཡའི་སྐད་སྦྱང་མྱོང་མེད་དེ། གལ་སྲིད་ཨིན་ཇི་ལ་ལྷོ་ཀོ་རི་ཡའི་སྐད་ཡིན་ན་ལྷོ་ཀོ་རི་ཡའི་སྐད་ལས་སླ་བ་རེད་ཟེར། ལྷོ་ཀོ་རི་ཡའི་སྐད་ལས་སླ་བ་རེད་ཟེར། ད་དུང་མེད་པས། ལྷོ་ཀོ་རི་ཡའི་སྐད་དེ་འདི་རེད། བོད་ཡིག་ནས་བལྟས་ཚེ་འགྱུར་འགྱུར་རེད། དངོས་གནས། སྔོན་མ་ད་ང་ཚོ་འདྲ་སྐད་ཡིག་ཟུག་མ་རེད་པས། དེ་དུས་བོད་ཡིག་གི་སྐད་དེ་རྒྱ་སྐད་ངོས་ནས་བྱས་ན་འཚང་ཁ། འདྲ་བྱས་བྱས་དཔེ་བཞག་བྱས་ཨ་ནི་སོ་སོའི་སྐད་ཡིག་ལ་འགྱུར་འགྱུར་བ། ཨ་ནི་བྱས་ཙང་ཏིག་ཙམ་ལས་སླ་བ་རེད། ད་དུང་ལྷོ་ཀོ་རི་ཡའི་སྐད་རྒྱབ་དུས་ཀྱི་གོ་རིམ་ཆ་ཆ་རྐྱང་རེད། ང་ཚོ་སྐད་ཆ་བཤད་དུས་ང་ཚོ་དཔེ་ཆ་བཞག་ན་ང་ལྟོ་ཟ་གི་ཡོད་ཟེར་དུས་རྒྱ་མིས་འདྲ་ཟེར་རེད་པ། 我在吃饭 ཟེར་དུས་ང་བྱེད་ཀྱི་ཡོད། ལྟོ་ཟ་གི་ཟེར་བ་སྐད་བཤད་དུས། ཡིན་ནའི་ང་ཚོའི་སྐད་བཤད་དུས་ང་ལྟོ་ཟ་གི་ཡོད་ཟེར་ན་རི་པིན་སྐད་ཆ་ནས་ན་ཟ་ཟ་我 ཟེར་ན་ན་ཟ་ཟེར་བ་གང་ལྟར་གོ་རིམ་ཆ་ཆ་རྐྱང་རེད། སྐད་སྒྱུར་རྒྱབ་དུས་འདུག་ཆ་ཆ་རྐྱང་ཨེ་འདྲ་སྤྲོ་གི་མེད་པ་བྱས་ཏེ། བྱས་ཙང་ལྷོ་ཀོ་རི་ཡའི་སྐད་བོད་རིགས་མི་ལྷོ་ཀོ་རི་ཡའི་སྐད་སྦྱང་ན་སྟབས་བདེ་པོ་ཡོད་པ། 说普通话 ཟེར། 为什么要说普通话？我可以说一下我自己的语言吗？平台都让我说了，你有什么好阻挡我的？你有这个权利吗？因为听不懂。听不懂之后再学嘛，对吧？那难道因为你听不懂，我就要说别的语言吗？对不对？你听不懂的话，你可以去学。我不会因为你听不懂，我会说中文。因为我想说什么就说什么。因为我平时我跟我的舍友我在说中文，我跟我的老师在说中文，我出去买个东西我也在说中文。我现在就在上海，我从睁眼到闭眼我都在说中文。我只有在直播的时候想要说一下自己民族的语言。Is that okay？可以吗？有没有对？可以吗？ ང་ག་ནས་རེད་ཟེར། ང་ལྷ་ས་ཕེབས་ནས་རེད། 你们要去适应，有些东西你就是不会，知道吧？不是什么语言都是，就是直接就是开门给你。那我有时候我也不会英语，人家英国人不会说听不懂，说中文，不会呀，对不对？人家会说，OK，我要去学英语了，因为我听不懂人家讲话，就跟这个一样。如果你听不懂我讲话，如果你实在想听得懂，那你就去学。གོ་མེད་པར་ད་རྟག་པར་ཡིན་ཤག་ཤག་ཅིག་གོ་གི་མེད་དུས་ཨ་ནི་ང་ཚོས་ཅིག་རྒྱག་དགོས་པས་ཟེར་འདྲ། ང་ཚོས་འགྱུར་ལྡོག་བཏང་དགོས་པས་ཟེར་འདྲ། སོ་སོས་འགྱུར་ལྡོག་བཏང་དགོས་རེད་འདྲ་བྱས་སོང་མ་རེད་ད། ང་ཚོའི་སྡེ་བ་པ་ཕྱི་རྒྱལ་མི་དབྱིན་ཇི་མི་དབྱིན་ཇི་སྐད་རྒྱབ་དུས་ང་ཚོས་འདྲ་ཟེར་བས། གོ་མི་འདུག་སྐད་བོད་སྐད་རྒྱབ་ཟེར་བས། ཟེར་གི་མ་རེད་པ། ང་ཚོས་ད་དེ་སྐད་བཤད་མཁན་དེ་ཚོ་ཡིན་ཤག་ཤག་གཏོང་གཉིས་པ། རླུང་རེ་ཞིག་ལངས་ཀྱི། ཨ་ཅག་གཟུགས་པོའི་ལྗིད་ཚད་ག་ཚད་རེད་ཟེར། ང་120་རེད། རྒྱ་མ་120། ང་སྐམ་པོ་ཞེ་དྲག་མ་ལྟོས་དང་། ངའི་ལག་པ་ལྟོས་དང་། སྐམ་པོ་རེ་ཞིག་མ། ང་གདོང་ཆུང་ཆུང་བྱས་གདོང་སྐམ་པོ་རེ་ཅིག་ཡིན་པའི་སྣང་བ་ཞིག་འདུག་ཡིན་ནའི་ང་གཟུགས་པོ་རྒྱགས་པོ་རེ་ཞིག་རེད། 120་རེད། ནས་གོས་ལོག་དེ་འདི་རེད། ཁོ་ན་ཚོ་ང་ད་ལྟ་སྦྱོང་བརྡར་དང་འདྲ་བྱས་ཚར་རྗེས་གོན་རྒྱུ་ཡིན་པ། ཨ་ཅིག་མི་ལ་ཨ་ཁུ་ཞུ་ཞིག་དེ། ནམ་རྒྱུན་ང་གོས་ལོག་ལས་འདྲ་གོན་ཡག་དགའ་པོ་རེ་ཅིག་ཡོང་ནས། ནས་བོད་ལ་དང་འདྲ་འདྲ་བྱས་ངས་ད་ལྟ་དགོན་པའི་ནང་ལོགས་འདྲ་གོན་ན་ངས་སྡུག་པོ་རེད་པ། ངས་དངོས་གནས་བོད་རིགས་ཞབས་འདྲེན་ཞུ་གི་རེད་ལ། ངས་རིག་གནས་དེ་བརྩི་འཇོག་ཞུ་གི་མ་རེད། ད་ལྟ་ང་རྒྱ་ནག་ལ་ཡོད་མ་རེད་པས། མཚམས་མཚམས་འདྲ་ཏོག་ཙམ་གོན་ང་རང་སོ་སོ་ལས་གོན་ཡག་དགའ་པོ་ཡོད། ངས་ཞབས་ས་དང་འདྲ་སྙིང་རྗེ་པོ་རེ་ཞིག་མི་འདུག་ཨ་ནི་འདྲ་ཏོག་ཙམ་སྟོན་མ་ར་སྙིང་རྗེ་འདུག་ང་རང་སོ་སོ་ལྟ་དུས་བྱས་ཙང་ཁྱེད་རང་ཚོས་ང་འདྲ་རྒྱ་རེད་མ་རྒྱ་ཨ་གོས་ལོག་ཡག་པོ་གོན་མི་འདུག་ཟེར་འདྲ། 说普通话吧。 བོད་རིགས་ཡིན་ན་护照་ཏོག་ཙམ་ཁག་པོ་ཡོད་རེད། དངོས་གནས་ངས་འདི་བྱས་ཐེམ་ཐོ་མེད་པས་ངའི་སློབ་གྲྭ་བསྒྱུར་བས་ཤེས་ཁག་པོ་གཞན་ནང་ཡོད་པ་འདྲ། ངས་ང་རའི་ཐེམ་ཐོ་སློབ་གྲྭ་བསྒྱུར་བས་བྱས་ཙང་ཁྱེད་རང་ཚོ་力气这么重还开直播？没有，我力气不重，我是一个很好说话的人。但是如果你对坏人，如果你还给笑脸的话，那说明你好欺负，知道吧？我没有义务一直要笑脸。 ག་རེ་ལབ་བསྡད་སོང་དུས་ཡིན། འོ་དུ་ཐེམ་ཐོ་མེད་པས། སློབ་གྲྭ་བསྒྱུར་ད་སྟབས་བདེ་འདུག་ད་ང་ད་ལྟ་ངའི་ཐེམ་ཐོ་དེ་འོ་རེད། ཧྲང་ཧའེ་ལ་ཡོད་ར། ཨ་ནི་པ་སི་དང་འདྲ་བཟོས་ད་དངོས་གནས་སྟབས་བདེ་པོ་ཞིག་འདུག་ཁྱེད་རང་ཚོ་འདྲ་བསམ་བློ་ཞིག་བཏང་གནང་དང་། གལ་སྲིད་ཕྱི་རྒྱལ་དང་འདྲ་འགྲོ་མཁན་དང་འདྲ་མགྱོགས་པོ་འདོད་ན། བོད་རིགས་དངོས་གནས་ཁག་པོ་བསྡད་ཚིག་འདུག་ཨ། རང་ག་ནས་རེད་ཟེར། ང་ལྷ་ས་ཕེབས་ནས་རེད། མི་གཉིས་ས། རང་གི་རི་མིང་གི་རྒྱབ་ཤིང་ཡོད་པས་ས། ありがとうございます。 འདི་ཚིག་རེད་པས། ཧྲང་ཧའེ་ག་ནས་རེད་ཟེར། ང་ཧྲང་ཧའེ་ངའི་སློབ་གྲྭ་ཡོད། ཧྭ་ཀྲུང་ལ་ཡོད་ལ། ལགས་སེ་ལགས་སེ་ལ། 你看，就是大家都能听懂，大家都在跟我对话，对吧？不是我一个人在这边自嗨，对吧？我们还是有来有回的。 ཐེམ་ཐོ་ལྷ་ས་བསྒྱུར་པ་ཁག་པོ་ཡོད་རེད་པས་ཟེར། ཧ་གོ་མ་བྱུང་། ངས་ཐེམ་ཐོ་མེད་པས་ཧྲང་ཧའེ་ལ་བསྒྱུར་པ་ལབ་པ། ཧྲང་ཧའེ་ལ་བསྒྱུར་པ། 免签的 རེད། རང་པ་སི་དགོས་ཡོད་ནའི་མེད་ནའི། རྒྱལ་ཁབ་འདི་པ་སི་དགོས་ཡོད་ནའི་མེད་ནའི། སྔོན་ལ་རང་ལག་འཁྱེར་དེ་དགོས་རེད་པ། ཕྱི་རྒྱལ་འགྲོ་ཡག་གི་ལག་འཁྱེར་དེ་ཀྲུང་གོས་སྤྲད་ཀྱི་རེད་པ། དེ་ནས་རྒྱལ་ཁབ་འདི་གས་ཀྱི་ཡང་པ་སི་ཐོབ་པ་དགོས་ཡོད་དོ་དགོས་མི་འདུག་དེ་ཡང་རྒྱལ་ཁབ་སོ་སོའི་འདི་རེད་པ། དཔེ་ཆ་བཞག་ན་བལ་ཡུལ་ཟེར་ནས་རེད། རྒྱལ་ཁབ་སྐྱོ་པོ་རེད་པ། ཆ་རྐྱེན་སྐྱོ་པོ་རེད་པ། ཤོག་ཟེར་གྱི་རེད། སྐུ་མཁྱེན་ཤོག་དང་ཟེར་གྱི་རེད། རང་གིས་ཕ་གིར་སྙིང་རྗེ་དངུལ་གཅིག་གཏོང་རོགས་བྱས་ན་བསམ། ཁོ་ཚོའི་སྒོར་མོ་15་བྱས་ན་ང་ཚོ་སྒོར་མོ་1་རེད་ཟེར་བ། སྐུ་མཁྱེན་ཤོག་དང་ཟེར་གྱི་རེད། ཡུལ་སྐོར་དང་འདྲ། ག་རེ་ཟེར་ན། འདྲ་བྱས་ན་ཁོ་ཚོའི་དཔལ་འབྱོར་ལ་ཕན་གྱི་ཡོད་ར། དཔལ་འབྱོར་ལ་དེ་ཡོད་ར། ཕན་ཐོགས་ཡོད་ར། ད་གལ་སྲིད་རྒྱལ་ཁབ་ཕྱུག་པོ་འདྲ་དཔེ་ཆ་བཞག་ན་ཨ་རི་ཟེར་འདྲ་འདྲ་ཡིན་ན། ཨ་ནི་རང་ཕ་གིར་བསྡད་ཀྱི་རེད་བསམ་ཤེས་ཀྱི་མེད་པས། ཨ་ནི་ལྟ་སྐྱོར་དང་ལྟ་སྐྱོར་རྒྱབ། རང་གི་པ་སི་དང་དེ་གས་བརྟན་པོ་བྱས་བསྡད་ཅིག་རེད། 叽里咕噜说的什么话？我说的是藏语。说中文吧。你们要知道，我跟你讲啊，露，我不是说我不想说中文，我也不是说我是故意说藏语的，是这样子，就像你听不懂藏语一样，其实，在藏区也有很多人，他们一辈子有时候，因为待在藏区，他们就听不懂中文，他们听不懂汉语，你知道吗？所以为什么我说藏文，是因为我想要让我说的内容，因为我现在是在读研究生，可能我的一些认知，我可以影响到大家，我可以影响到藏区的很多人，所以我通过说藏语，这样我能够普及藏区的所有阶级。这就是为什么我想说藏语的初心，不是因为我不想说中文，也不是说我不会说中文，只是因为我直播间里面大部分都是藏区的，对吧？